རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་དབུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་དེ་རིང་ང་རང་ཚོའི་བོད་པའི་གཞོན་སྐྱེས་དང་དཔེ་ཀློག་གི་ལེ་ཚན་13པ་ཆགས་བསྡད་ཀྱི་ཡོད། དེ་རིང་ང་རང་ཚོའི་གཏམ་བཤད་པ་དང་བསམ་ཚུལ་བརྗེ་ལེན་བྱེད་མཁན་དེ་ཨ་ཅག་བདེ་ལེགས་ལགས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སྤྱིར་བཏང་བྱས་པ་ནས་མི་མང་པོ་ཞིག་ད་ང་ཚོ་གཞོན་སྐྱེས་བྱིངས་མང་པོ་ཞིག་གིས་མཁྱེན་གྱི་རེད་བསམ་གྱི་འདུག་ལ། མཁྱེན་གྱི་ཡོད་ཤག་བརྩི་གི་ཡོད། ཡིན་ན་ཡང་ད་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཁོ་མོ་རང་ཉིད་ཀྱི་མི་ཚེ་ལོ་རྒྱུས་སྙིང་བསྡུས་ཞུ་བ་ཡིན་ན། སྤྱིར་བཏང་ཨ་ཅག་བདེ་ལེགས་ལྟ་བུ་ཆ་མཚོན་པ་ཡིན་ན། མུན་སེལ་ང་རང་ཚོ་གི་ད་མི་མང་ཆེ་བས་ཧ་གོ་དོན་གསལ་རེད། མུན་སེལ་དྲ་ཐོག་སྐད་ཡིག་སྦྱང་སའི་གི་ད་སྡིངས་ཆ་ཆགས་བསྡད་ཡོད་དུས་ནང་ལོགས་ལ། བོད་པའི་སྐད་ཡིག་དང་རིག་གཞུང་ཕན་ཚུན་ད་སྦྱང་བཤད་བྱས་དང་། འཆར་སྣང་དེ་ཚོ་གསལ་སྟོན་བྱས་ཡོད་ར། ཨེམ་པ་ཐི་ལབ་ར། དེ་ཚོ་དང་དམིགས་བསལ་གྱི་འབྲི་ཀློག་གི་ཤེས་ཡོན་བརྗོད་ར། རྒྱ་ནག་གི་ད་ནུབ་བྱང་གི་ད་མི་རིགས་དེ་ཚོ་ལ་དམིགས་བསལ་གྱི་ཤུགས་སྐྱོན་དང་འབད་འབུངས་བྱས་ཡོད། དཀའ་ལས་བརྒྱབ་དེ་ཚོའི་ཐོག་ལ་ཕར་ཚུར་སྦྱང་བཤད་བྱས་ཏེ་ཆགས་བསྡད་ཀྱི་འདུག་ཞུ་ཡིན། ཨ་ནི་ཁོ་མོ་རང་ཉིད་ཀྱི་དམིགས་བསལ་གྱི་ང་རང་ཚོའི་དབང་པོ་སྐྱོན་ཅན་ཡོད་ར། ཌི་སེ་བི་ལི་ཊི་དེ་ཚོ་ལ་རྒྱབ་སྐྱོར་དང་ཨེཌ་ཝོ་ཀེཊ་བྱས་ཡོད་ར། འདི་ཚོའི་ཐོག་ལ་སེམས་ཤུགས་སླེབས་ཡ་དང་རྒྱབ་སྐྱོར་བྱས་མཐུན་རྐྱེན་སྐྲུན་ཡ་ཞིག་ཆགས་བསྡད་ཀྱི་འདུག་ཁོ་མོ་རང་ཉིད་ལ་འདི་འཚོ་བ་འདི་སེམས་ཤུགས་སླེབས་ཡ་འདི་གནས་སྐབས་ག་དུས་ནས་བྱུང་ཞེ་ན། ཁོ་མོ་རང་ཉིད་ཝ་ཤིང་ཊོན་ཌི་སི་དུ་བཞུགས་པའི་སྐབས་ལ་འདིའི་མི་མང་ཁོ་རང་ཚོའི་གི་བདེ་འཇགས་དང་དབང་པོ་སྐྱོན་ཅན་འདི་ཚོའི་ཐོག་ལ་སྤྲོ་བ་དང་སེམས་ཤུགས་ཤིག་ལ་རྒྱབ་སྐྱོར་བྱེད་དགོས་འདུག་བསམ་ཡས་ཀྱི་སེམས་ཤུགས་དང་སྤྲོ་བ་འཕར་མ་སླེབས་ཡ་ཞུ་ར་འདི་བྱུང་བསྡད་ཤག་ཞུ་ཡ་ཡིན། ད་དུས་དེ་ནས་བཟུང་སེམས་ཤུགས་སླེབས་ཡ་ཞུ་ར་འདི་འགོ་བཙུགས་ཤག་ཞུ་ཡ་ཡིན། ད་གཞན་པ་ཁོ་མོ་རང་ཉིད་ཀྱི་སློབ་སྦྱོང་གི་རྒྱབ་ལྗོངས་ལ་ང་ཚོས་ཀྱི་ཕྱིར་བལྟས་ཞུ་བ་ན། ཁོ་མོ་རང་ཉིད་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ལ་ཡང་། IR ལ། International Relation ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པ་བེ་ཆི་ལར་དང་གཙུག་ལག་རབ་འབྱམས་པ་མ་སི་ཊར་གཉིས་ཆ་གནང་ཤག་ཞུ་ཡ་ཡིན། ད་དུང་ཡང་ཁོ་མོ་རང་ཉིད་ཀྱི་Diploma in Chinese Language ཡོད་ར། རྒྱ་མིའི་གི་སྐད་ཡིག་ཡོད་ར། འདིའི་ཐོག་ལ་ཤེས་ཚད་ལག་ཁྱེར་ཐོབ་འདུག་ཞུ་ཡ་ཡིན། འདིའི་ངོ་སྤྲོད་ཁོ་མོ་རང་ཉིད་ཀྱི་མདོར་ཙམ་ཞིག་ཡིན་ཞུ་ཡ་ཡིན། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་འདིར་རྣམ་པ་ཚོ་ལ་དཔེ་དེབ་ཀློག་ཡ་གི་གོམས་གཤིས་སྒང་ལ་བཀའ་མོལ་ཞུ་ཡ་ཡིན། ཟླ་བ་ལགས་ཁོ་རང་གིས་ང་རང་དཔེ་དེབ་ཀློག་ཡ་གོམས་གཤིས་ག་འདྲ་བཟོས་པ་འདི་སྒང་དྲི་བ་ལྔ་ཞིག་བཀའ་འདྲི་གནང་གི་འདུག་འདི་ལ་ངས་ཉམས་མྱོང་ཐོག་ནས་དེ་ནས་ཅིག་སོ་སོ་ཤེས་པའི་ཐོག་ནས་གང་མང་མང་ཞུ་ཡི་ཡིན། འདི་ཁྱེད་རང་ཚོ་དཔེ་དེབ་ཀློག་མཁན་དང་ཡང་མ་འོངས་པ་ན་དཔེ་དེབ་ཀློག་ཡ་གོམས་གཤིས་བྱ་ཡག་པོ་བཟང་པོ་ཡོང་བ་ཐུབ་པའི་བཟོའི་རེ་བ་ཡོད། ཁོ་རང་དྲི་བ་དང་པོ་དེ་འདི་བཀའ་འདྲི་གནང་གི་འདུག་ང་རང་སོ་སོ་དེབ་ཀློག་ཡ་གོམས་གཤིས་དེ་ག་དུས་ཆགས་པ་ཡིན་པ་དང་། དེ་ནས་དེབ་ཀློག་ཡ་ག་རེ་བྱས་ནས་གལ་ཆེན་པོ་ཡིན་པ། ང་རང་སྒེར་དཔེ་དེབ་ཀློག་ཡ་གོམས་གཤིས་དེ་ལོ་9་10། དམིགས་བསལ་ཨ་མི་རི་ཀ་འབྱོར་དེ་སློབ་གྲྭ་འགོ་བཙུགས་ནས་ཤུགས་ཆེར་ཆགས་སོང་། དེ་ག་ཅི་འདྲ་དུ་ཞུས་པ་ན། དེ་གཅིག་ནས་ཁོར་ཡུག་ང་རང་ཁོར་ཡུག་དེ་མང་ཆེ་དེབ་སྤུ་གུ་དེབ་ཀློག་མཁན་མང་པོ་ཅིག་ཐུག་གཉིས་ནས་སློབ་གྲྭ་རང་སྦྱོང་ནང་ལ་ཡང་དེབ་ཀློག་ཡ་རང་གི་རང་སྦྱོང་དེ་འདྲ་གནང་། གསུམ་ནས་སོ་སོ་སྐད་ཡིག་ཡར་རྒྱས་དང་འགོ་ཚུགས་དུས་སྒྲུང་དེབ་དེ་ཚོ་དབྱིངས་ལས་བྱས་དེ་བྱས་ཙང་། འགོ་ཚུགས་ཡས་དང་བཙུགས་སྟངས་དང་པོ་དེ་སོ་སོ་གི་གཡས་གཡོན་གྱི་རོགས་པ། གཉིས་ནས་ཁོར་ཡུག་གསུམ་ནས་དགེ་རྒན། བཞི་ནས་དམིགས་བསལ་ནང་ཁྱིམ་ཚང་ནང་ལ་སོ་སོ་ཁྱིམ་ཚང་ནང་ལ་ཕ་མས་དེབ་ཀློག་གི་ཡོད་དམ་མེད། ཕ་མས་ཀྱིས་སོ་སོ་ལ་དེབ་མང་པོ་ཉོས་དང་མ་ཉོས་དང་། གཅིག་ནི་ད་སོ་སོ་དེ་སོ་སོ་ཁོར་ཡུག་གི་རིག་གཞུང་ཡང་དེབ་ཀློག་ཡ་དགའ་པོ་ཡོད་མཁན་དང་། ཡང་སོ་སོ་གཡས་གཡོན་གང་ག་ཡང་སློབ་སྦྱོང་བྱེད་མཁན་དང་དེབ་ཀློག་ཡ་དགའ་པོ་ཡོད་པ་ན་སོ་སོའི་གི་དགའ་པོ་ཆགས་ཡ་དེ་ཁྱད་པར་ཆེན་པོ་ཞེ་པོ་ཅིག་འདུག་ད་ཞིབ་འཇུག་ཐོག་ནས་ཞུས་པ་ཡིན་ན་དེབ་ཀློག་ཡ་དེ་སྤུ་གུ་དམར་འབྱར་ནས་ད་བྱུང་ན་ད་དངོས་གནས་ཨ་མའི་ཁོག་པ་ནས་སྤུ་གུ་ལ་དེབ་ཀློག་ཐུབ་ན། དམིགས་བསལ་ད་སྤུ་གུ་ཟླ་བ་ཁོག་པ་ནང་ཡོད་དུས་ཟླ་བ་8-9་གང་ཙམ། ག་ཅི་ཞུས་ན་མི་གཅིག་གི་མི་ཚེ་ནང་ལོགས་ལ་ད་སོ་སོའི་གི་མི་ཚེ་ནང་ཟླ་བ་དང་པོ་24་དེ་གལ་ཆེ་ཤོས་རེད་ཟེར་གྱི་འདུག་དང་པོ་24་དེ་ལོ་ཨ་མའི་གྲོད་ཁོག་ནས་བྱས་ལོ་2་བར་རེད་པ། ག་ཅི་རེད་ཞུས་པ་ཡིན་ན་སྤུ་གུ་གཅིག་གི་ཀླད་པའི་ནང་ལོགས་ལ་སྤུ་གུ་ཀླད་པ་ལོང་ཡ་དེ་ཤུགས་ཆེ་ཤོས་དེ་སྐབས་སུ་ལོང་གི་ཡོད་རེད། མི་གི་ཀླད་པ་ཀླད་རྩ་ཀླད་པའི་གི་ད་brain cells་80%་ཆ་ཚང་ལོ་ང་ཚོ་ཡོད་པ་དེ་ལོ་དང་པོའི་ལོ་2་ནང་ལོགས་ལ་ཡོང་གི་ཡོད་པ་བྱས། དེ་ནས་དེབ་ཀློག་ཡ་དེ་ཡི་གེ་སྦྱང་ཡ་དེ་ཚོ་གང་གོམས་གཤིས་ལ་དཔེ་ཁྱད་པར་འགྲོ་གི་ཡོད་དུས་ནི་གོམས་གཤིས་དེ་ཆུང་དུས་ག་ཚོད་བཟོ་ཐུབ་ཡིན་ནའི་གི་གོམས་གཤིས་དེ་བརྟན་པོ་ཆགས་ཡ་དང་ཤུགས་ཆེན་པོ་ཞེ་པོ་ཅིག་བསྟེན་ཐུབ་ཡ་ཅིག་ཁོང་ཚོ་ཞིབ་འཇུག་གཞན་པ་ཞིག་ནང་དེ་འདྲ་ཟེར་འདུག KG་kindergarten བུ་གསོ་ཁང་དགེ་རྒན་གྱིས་སྤུ་གུ་ལ་གོམས་གཤིས་ག་འདྲ་ཞིག་བཟོས་ཡོད་པ་དང་སྤྱོད་པ་སྤྱོད་ལམ་ག་འདྲ་ཞིག་བསླབས་ཡོད་པ་དེ་མ་འོངས་པ་ སྤུ་གུ་དེ་མི་ཆེན་པོ་ཆགས་དུས་ཡང་ཁྱད་པར་ཆེན་པོ་ཞེ་པོ་ཞིག་འདུག་འཛིན་གྲྭ་བུ་གསོ་ཁང་བསླབ་ཡོད་ནའི་འཛིན་གྲྭ་གསུམ་པ་བཞི་པ་ལ་ཁྱད་པར་མ་མཐོང་བ་ཡིན་ནའི་གི་མི་དེ་ཆེན་པོ་ཆགས་དུས་ཆ་ཚང་གསལ་པོ་ཅིག་མར་ཐོན་གྱི་འདུག་ག་ཅི་ཟེར་ན། ཁོ་རང་གི་གོམས་གཤིས་ཀུན་སྤྱོད་མི་ལ་འབྲེལ་བ་བྱེད་སྟངས་ཚང་མ་ལོ་ཆུང་དུས་ག་རེ་བསླབ་ཡོད་མེད་པ་དེ་ནི་ཕྱིར་ལོ་ཆེན་པོ་ཆགས་དུས་རང་བཞིན་གྱིས་མར་ཐོན་གྱི་འདུག་དྲི་བ་གཉིས་པ་དེ། སོ་སོ་དེབ་ཀློག་ཡས་ཀྱི་གོམས་གཤིས། ཀློག་སྟངས་དང་གོམས་གཤིས་ལ་ཁྱད་པར་ག་འདྲས་འགྲོ་ཡོད་མེད་དང་། དེ་ནས་དེབ་ཀློག་ནས་ཡར་རྒྱས་ག་རེ་ག་རེ་བྱུང་ཡོད་མེད་འདི་ག་ལ་བཀའ་འདྲི་གནང་གི་འདུག་དེབ་ཀློག་ཡས་ཀྱི་ཡར་རྒྱས་དང་པོ་གལ་ཆེ་ཤོས་དེ་ག་པར་འགྲོ་ཞུས་པ་ཡིན་ན། མིང་ཚིག་ཕྱུག་པོ་ཞེ་པོ་ཅིག་ཆགས་ཡ། ཚིག་གྲུབ་དང་མིང་ཚིག་སྒང་ག་ཕྱུག་པོ་ཆགས་ཀྱི་འདུག་བསམ་གི། འདི་སོ་སོ་ལམ་སང་ཧ་གོ་མི་འདུག་བསམ་གྱི་འདུག་ག་ཅི་ཟེར་ན། ཅིག་ཚིག་སྒང་ལ་ཡིག་ཚད་འདྲ་བཏང་ཡ་ཡོད་མ་རེད་པ། ཡིན་ན་འདི་ག་འདྲས་ཧ་གོ་འདུག་ཞུས་པ་ཡིན་ན། ཡིག་ཆ་འདྲ་མི་འདྲ་ཀློག་དུས་དཔེ་བཞག་ན་ཚགས་པར་ནས་ཚན་རིག་གི་ཞིབ་འཇུག་ཅིག་ཡང་མིན་ན་ཆབ་སྲིད་ཀྱི་ཡིག་ཆ་ཅིག་སྒང་ཀློག་དེ་ཡང་མིན་ན་རྩོམ་པ་པོའི་གི་དབྱིན་ཇི་རྩོམ་རྙིང་པ་འདྲ་ཞིག་ཀློག་པ་ཡིན་ན་དེ་དུས། ཚིག་སྔོན་ནས་མཐོང་མ་མྱོང་པ་དང་གོ་མ་མྱོང་པ་དེ་འདྲས་ཀློག་ག་འགྲོ་དུས་ག་ལེ་ག་ལེ་མགོ་ཚོས་ཡོང་བ་དེ་ག་ཅི་ཟེར་ན་མང་པོ་ཀློག་ཙང་ནི་ཀློག་སྟངས་དེ་ཁྱེར་འགྲོ་མགོ་ཚོས་ཏེ་ཤུགས་ཆེར་འགྲོ། འདི་ཡོང་དུས་ནི་ཅིག་དབྱིངས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་བསམ་གི། དེ་ཡིན་དུས་དེབ་ཀློག་དུས་ཚིག་གྲུབ་དེ་ཕྱུག་པོ་ཞེ་པོ་ཆགས་དེ་ད་ངེས་པ་མི་འདུག་དངོས་གནས་དེ་ཡག་པོ་ཞེ་པོ་ཅིག་འདུག་ད་དེ་ལ་ཞོར་ལ། དེ་རེད་ཤག་ནི་ག་ཚོད་མང་ཀློག་ནས་ཀྱི་མགྱོགས་པོ་ཀློག་ཐུབ་ཡ། དཔེ་བཞག་ན། སྐར་མ་གཅིག་ལ་དབྱིན་ཇི་ཚིག་300 400་ཀློག་ཐུབ་ན། ད་ཁྱེད་རང་ཀློག་ཡ་གི་ཀློག་སྟངས་དང་ཀློག་ཡ་གི་དེ་སི་པིཌ་དེ་ཚད་མཐོ་པོ་རེད་པ། དེའི་ཞོར་ལ་མིང་ཚིག་ཕྱུག་པོ། དཔེ་བཞག་ན་ད་ཁྱེད་རང་ཆེད་ལས་པ་ཅིག་ཡིན་ན་ནི། སོ་སོ་ཚིག་གྲུབ་ཁྲི་2 ཁྲི་3་ལྷག་འདྲ་བརྒལ་ཡོད་ན། ག་རེ་ཀློག་པ་ཡིན་ན་གི་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད་བསམ་གི། ཚིག་ཕྱུག་པོ་ཆགས་པ་ཡིན་ན་མིང་ཚིག་ཕྱུག་པོ་ཆགས་པ་ཡིན་ན་ག་རེ་ཀློག་ན་གི་མགྱོགས་ཀློག་ཐུབ་འདུག་མགོ་ཡག་པོ་ཚོས་ཐུབ་འདུག་འདི་ཡིན་དུས། སློབ་སྦྱོང་སྦྱང་ག་འགྲོ་ནའི་རེད། གང་ཅིའི་ཐོག་ནས་ལས་སླ་འགྲོ་འདུག་བསམ་གི། ད་སློབ་གྲྭ་ཅིག་དཀྱུས་མ་ཅིག་དང་ཡང་སློབ་གྲྭ་ཚད་ལྡན་གྱི་སློབ་གྲྭ་ཅིག་བར་ལ་ཁྱད་པར་ཆེ་ཤོས་དེ་དེ་འདྲས་འདུག་ཟེར་གི། དཔེ་བཞག་ན་སློབ་གྲྭ་དཀྱུས་མ་ཅིག་འགྲོ་མཁན་སློབ་ཕྲུག་ཅིག་ལ་བདུན་ཕྲག་གཅིག་ལ་རང་སྦྱོང་ཀློག་ཡ་ཤོག་ལྷེ་50་60་སྤྲད་དེ་ཁོང་ཚོ་ཚར་ཐུབ་ཀྱི་མི་འདུག་ཡིན་ནའི་སློབ་གྲྭ་ཚད་ལྡན་ཅིག་འགྲོ་ས་ཅིག་ལ་ཁྱད་པར་ད་འདི་ཁྱད་པར་ཆེ་ཤོས་ག་རེ་ད་ག་པར་ཡོད་ལབ་ན། རང་སྦྱོང་ནང་ལས་དང་ཚང་མ་ནང་ལོགས་ལ་ཀློག་ཡ་མང་ཤོས་འདི་སྒང་ལ་བདུན་ཕྲག་གཅིག་ལ་འཛིན་གྲྭ་གཅིག་ནང་ལ་ཤོག་ལྷེ་100་དང་200་བར་ཀློག་ཐུབ་དགོས་ཡོད་པ་བྱས་འདི་ཚར་ཐུབ་པ་དེ་ནི་སློབ་སྦྱོང་དང་མང་པོ་ཐོག་ནས་ཀློག་ཡ་གི་ནུས་པ་འདི་སྒང་ལ་ནི། ཅིག་ག་ཚོད་རེད་ཐུག་བསྡད་པ་འདྲ་བོ་ཞིག་རེད་ཤག་ང་རང་སྒེར་གྱི་ཡར་རྒྱས་ཆེ་ཤོས་དེ་ག་ནས་འགྲོ་ཞུས་པ་ན་ད་སྤུ་གུ་ཡིན་དུས་སྒྲུང་དེབ་ཀློག་དེ་རེད་པ། ཅིག་སྣང་བ་སྐྱིད་པོ་གི་སྒྲུང་དེབ་དེ་ཀློག་ཀློག་ཆེར་འགྲོ་དུས། མང་ཆེ་སྒྲུང་རྩོམ་རྒྱབ་རྒྱུ་བྱས། འདི་ནས་ད་ལོ་ཆེར་ཆེར་འགྲོ་དུས་ཨ་ནི་མཁས་དབང་དང་ཞིབ་འཇུག་གི་ཡིག་ཆ་དེ་འདྲ་ཀློག་དེ་འདྲ་བྱེད་དུས། ཚིག་དང་བྲིས་ཡས་དང་གང་ག་ཁག་ཁག་འགྲོ་དུས། ཡར་རྒྱས་ཆེ་ཤོས་དེ་དེ་ནས་འགྲོ་འདུག་བསམ་གྱི་འདུག་སྒྲུང་ཅིག་ག་ཚོད་རེད། དགའ་རོགས་ཀྱི་སྒྲུང་དང་ཅིག་ཆོབ་དང་གད་མོ་ཤོར་དེ་འདྲ་ཅིག་མ་ཀློག་པ་བྱས། མེ་ག་ཟིན་དེ་འདྲས་མིན་པ་བྱས། ཡང་དག་པ་དེབ། ལོ་མང་པོ་རྩོམ་པ་པོ་གཅིག་གིས་ལོ་20 30་བཏང་རྒྱུ་གི་ཕྱག་དེབ་འདྲ་ཞིག་ཀློག་པ་ཡིན་ན་ད་ཁོ་རང་གི་མི་ཚེ་གཅིག་གི་ཡོན་ཏན་དང་ཤེས་པ་ཚང་མ་ལེགས་བྱང་ཚང་མ་འདི་ནང་བཅུག་ཡོད་རེད་པ། དེ་ཡག་པོ་འདུག་བསམ་གི། དྲི་བ་གསུམ་པ་དེ་དེབ་གསུམ་ངོ་སྤྲོད་གནང་རོགས་གནང་གསུང་གི། དེབ་དང་པོ་ངོ་སྤྲོད་ཞུ་ཡས་དེ། How to Read a Book། དེབ་ཀློག་སྟངས་སྒང་ཅིག་ངོ་སྤྲོད་ཞུ་གི་ཡིན། ང་ཚོ་ཁ་ཤས་དེབ་ཀློག་འགོ་ཚུགས་མ་སོང་། ཉོབ་སྣང་སྐྱེ། ཡང་མིན་ཁ་ཤས་ཀློག་ངས་འགོ་ཚུགས་ཟིན་འགྲེལ་བཤད་རྒྱག་ཐུབ་མི་འདུག་དེ་འདྲས་གསུང་ཡས་མཁན་འགྲིག་འདུག་བ། དེ་འདྲས་ཡིན་དུས་དེབ་ཀློག་ཀློག་ཡོད་རེད། ཡིན་ནའི་གསལ་པོ་ཅིག་མགོ་མ་ཚོས་ཙང་། མགོ་མ་ཚོས་པ་ཡིན་ན་འདི་རྗེས་ལ་ དྲན་ཡ་དང་གནས་ཚུལ་རྟོགས་ཡ་དེ་ཚོ་ད་ཁག་པོ་རེད་བ། དེ་ཡིན་དུས་ང་རང་འདྲ་ཡིན་ན་དེབ་ཀློག་དུས་རྟགས་རྒྱག་ཡ་དང་དྲན་ཐོ་མར་བྲིས་ཡ་དང་། དེ་ནས་ཡང་འགོ་ནས་དེབ་དེ་ཀློག་ཚར་བའི་རྗེས་ལ་ཡང་དེབ་དེའི་ནང་དོན་དེ་ལ་ཕར་དྲི་བ་བཏང་ཡ་དང་། ཡང་ཀློག་པ་དེ་མགོ་ཚོས་འདུག་མི་འདུག་ཕར་སོ་སོ་སོའི་སྒོ་ནས་ངག་རྒྱུགས་བཏང་ཡ་ཟེར་དྲི་བ་བཏང་དེ་འདྲའི་བྱས་ཕན་པོ་འདུག་ཕན་པོ་འདུག་ཞུ་འདོད་བྱུང་། གཉིས་པ་དེ་ལ་དེབ་གཅིག་ག་ད་ཉི་མ་ཨ་ཧྥི་རི་ཁ་ལུང་པ་ནའི་ཇེ་རི་ཡ་ལ་དབྱིན་ཇིའི་འོག་ལ་ཡོད་དུས་ཕྱག་དེབ་ཅིག་ནའི་ཇེ་རི་ཡན་རྩོམ་པ་པོ་སྙན་གྲགས་ཆེན་པོ་གཅིག་གིས་བྲིས་གནང་བ་ཨ་ཆེ་བེ་གིས་བྲིས་གནང་བ་དེ་ Things Fall Apart ཟེར། ང་འཛིན་གྲྭ་བདུན་པ་ཡིན་དུས་ངས་དེབ་དེ་ཐེངས་གཅིག་ཀློག་པ་ཡིན། དེ་ནས་ང་རང་སློབ་གྲྭ་གང་ག་ཐོན་ནས་དེབ་དེ་ཐེངས་གཅིག་ཀློག་པ་ཡིན། དེ་ནས་ཉེ་ཆར་ཡང་རོགས་པ་གཞན་པ་ཞིག་མཉམ་པོ་དེབ་དེ་ཀློག་ཡིན། དེབ་དེ་ཐེངས་གསུམ་ཀློག་དུས། ཐེངས་རེ་རེ་ཀློག་དུས་དོན་དག་ལོགས་ཀ་ལོགས་ཀ་གོ་བྱུང་། དེ་ལོ་12ཅིག་ཀློག་པ་དང་ལོ་20རྩ་ཞིག་སླེབས་པ་དང་ལོ་30ལ་ཀློག་དུས་དོན་དག་གང་ལོགས་ཀ་ལོགས་ཀ་འདུག་དེབ་དེ་ནང་ལོགས་ལ་ཅིག་དྲན་པ་གསོ་ཡ་གསལ་པོ་ཅིག་གནས་ཚུལ་ཅིག་དེ་དྲན་པ་གསོས་འདུག་ཁོ་རང་གིས་འདི་བྲིས་རེད། མི་དཀར་པོ་དེ་སྤྱང་པོ་ཞེ་པོ་ཞིག་འདུག་ཁོ་རང་ང་ཚོའི་ས་ཆ་ལ་ཁུ་སིམ་བྱས་ནས་སླེབས་ནས་དེ་ནས་ང་ཚོ་ཆོས་མཉམ་པོ་དང་པོ་ངོས་ལེན་བྱས། དེ་ནས་ང་ཚང་མ་དང་ཨོ་ཁོ་ཡག་ལ་བསམ། ཁོ་རང་བསྡད་བཅུག་དེ་ནས་ག་ལེ་ག་ལེ་ཁོ་རང་གིས་ང་ཚོའི་མི་དང་དེ་གྲོང་པ་དང་ཚང་མའི་གི་སེམས་དེ་ཚུར་བཀུག་བྱས་ནས་ག་ལེ་ག་ལེ་ང་ཚོའི་སེམས་ནང་ལོགས་ལ་ང་ཚོའི་སེམས་གང་ག་བསྡུས་བཞག་གི་སོ་སོ་དེ་ག་ཞུ་རེད། རྡོག་རྩ་གཅིག་སྒྲིལ་བཟོ་ཡ་དེ་ལ་ཏག་ཏག་ནི་ཁོས་གི་གྲི་བརྒྱབ་ནས་ང་ཚོ་གང་ག་ནི་མར་ད་ཟག་སོང་ཟེར་ fallen apart འདི་བྱས། དེ་ནང་ལོགས་མི་གཅིག་གི་མགོ་བོ་བཏང་ནས་ས་སོ་སོའི་ས་ཆ་ལ་ཆོས་དང་རིག་གཞུང་ལ་ངོས་ལེན་ཡོད་མདོག་མདོག་བྱས། དེ་ནས་ཅིག་མི་གི་རིག་གཞུང་བར་ལ་མི་རིག་གཞུང་གཏོར་ཡ་དང་མིའི་བར་སྤྱི་ཚོགས་ཅིག་དཀྲུག་ཡ་དང་དེ་འདྲའི་སྒང་ལ་ཁོ་རང་གི་རྩོམ་པ་པོ་ཁོ་རང་གིས་ཡག་པོ་ཞིག་བྲིས་ཤག་དེབ་གསུམ་པ་ངོ་སྤྲོད་ཞུ་ཡ་དེ་ Mr. Feynman། Surely You're Joking, Mr. Feynman ཟེར་དེབ་དེ། Richard Feynman American physicist མཁས་པ་ཞེ་པོ་ཅིག་རེད། ཁོ་རང་གི་ཕྱག་དེབ་དེ་ཁོ་རང་རང་གི་ལོ་རྒྱུས་བྲིས་ཤག་མི་ཚེ་ནང་ལོགས་ལ་ཁོ་རང་གི་ཡ་མཚན་ཤོས་ཅིག་ལ་སྨོན་ཡ་ཅིག་ལ་ཅིག་སློབ་སྦྱོང་བྱེད་ཡ་དགའ་མོས་ཆེན་པོ་ཡོད་མཁན་ཅིག་བྱས། ཨ་ནི་ག་རེ་ཡིན་ནའི་སོ་སོ་སྦྱང་ཐུབ་མཁན་མི་ཀླད་པ་གསལ་པོ་ཞེ་པོ་ཅིག་ཡིན་པ་དང་ནི་མི་གཅིག་གིས་ཅིག་སོ་སོ་རང་གི་མི་ཚེ་དོན་སྙིང་ལྡན་པ་སྐྱེལ་ཐུབ། སོ་སོ་གི་རིགས་གཅིག་རྐང་འཛིན་ཅིག་གང་ཟིན་ཐུབ། ག་རེ་ཡིན་ནའི་སྦྱང་ཐུབ་ཀྱི་ཡོད་ཟེར། མཁས་དབང་ཡིན་ནའི་ཀྱང་ཡང་སྤུ་གུ་གི་སྣང་བ་འདྲ་ཞིག་བསྡད་ཐུབ་པས། ཕྱག་དེབ་དེ་སྙན་པོ་འདུག་ཡག་པོ་འདུག་དཔེ་ཆ་ལ་བྱས་ཀྱི་དཔེ་གཅིག་ཁོ་རང་གསར་འགྱུར་ནང་ནས་རེ་ཌི་ཡོ་ཐོག་ནས་ནི་ཨི་ཊ་ལི་ཡན་སྐད་སྦྱངས་པ་དང་དེ་འདྲའི་ལོ་རྒྱུས་མང་པོ་བྲིས་ཤག་དམག་ཆེན་གཉིས་པ་སྐབས་སུ་ཁོང་ཚོ་ཕ་གིར་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་དེ་འདྲའི་སྒང་ལོ་རྒྱུས་འདྲ་འདུག་ད་གལ་ཆེ་ཤོས་དེ་འདི་དེབ་ཀློག་ཡ་དེའི་སྒང་ལ་ཉི་མ་རེ་རེ་ལ་ཀློག་ཐུབ་ཡ་དེ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཟེར་བ་དེ་སྐར་མ་10་15ག་ཚོད་ཡོད་ན་གས། དེ་བྱེད་ཐུབ་པ་ཡིན་ན་སྐད་ཡིག་ཟེར་ཡ་དེ་ག་ཚོད་མང་བྱེད་ནས་གས་དེ་བྱང་ཆུབ་པ་ཆགས་ཡ་ལ་གོམས་གཤིས་དེ་ཡོད་ན་ཨ་ནི་མགྱོགས་པོ་དེ་ལས་སླ་པོ་ཐོག་ནས་ཆགས་ཀྱི་འདུག་དྲི་བ་བཞི་པ་དེ་དེབ་ཀློག་དུས་གནས་ཚུལ་ག་འདྲས་སེ་རྟོགས་དགོས་རེད། བསམ་བློ་བརྗེ་པོ་ག་འདྲས་སེ་བཏང་དགོས་རེད། འདི་གང་བཀའ་འདྲི་གནང་དུས་ངས་འདི་གསུངས་འདུག་ད། ག་དུས་ཡིན་ནའི་གི་ཀློག་ཡ་དེ། གནས་ཚུལ་གཅིག་སྒང་ལ་ཡིན་པ་ཡིན་ན་ཨ་ནི་སུ་བསམ་བཏང་ན་དེ་གནས་ཚུལ་གཅིག་དེ་རང་སྒང་ལ་བསྡད་ཀྱི་རེད་བ། དེ་ཡིན་དུས་ཀློག་དུས་གནས་ཚུལ་འདྲ་མིན་སྣ་ཚོགས་སྒང་ལ་བྲིས་སྟངས་འདྲ་མིན་སྣ་ཚོགས་སྒང་ཀློག་ཐུབ་པ་ཡིན་ན་ག་ལེ་ག་ལེ་སོ་སོའི་གི་མར་འཛམ་གླིང་ལ་མར་སྣང་བ་ཅིག་མཐོང་སྣང་འབྱོར་བ་དེ་བརྗེ་པོ་ཐེབས་རེད་བསམ་གྱི་འདུག་དཔེ་བཞག་ན་དཀའ་ངལ་གཅིག་ལ་ཐབས་ལམ་གཅིག་མ་ཤེས། དེབ་མ་ཀློག་མཁན་དང་། ཡང་གནས་ཚུལ་གཅིག་རང་གནས་ཚུལ་གཅིག་གོ་བསྡད་མཁན་དང་། ག་དུས་ནས་ཀྱི་ཁོར་ཡུག་དང་རོགས་པ་གང་ག་གཅིག་ཡིན་པ་ཡིན་ན། དཀའ་ངལ་ཚང་མ་ལ་ཐབས་ལམ་གཅིག་མ་ཤེས་མཐོང་མི་འདུག་བ། དེ་ནང་བཞིན་དེབ་ ཀློག་ཡ་དེ་འདྲ་མིན་སྣ་ཚོགས་གང་ཀློག་ཐུབ་མིན་ན། རྒྱལ་རབས་དང་ལོ་རྒྱུས་དང་མི་སྒེར་གྱི་གནས་ཚུལ་དང་ཚང་མ་གང་ཀློག་ཐུབ་མིན་ན། དཀའ་ངལ་འདྲ་མིན་སྣ་ཚོགས་ཅིག་ལ་ཕྱོགས་མང་པོ་ནས་ཐབས་ལམ་སེལ་སྟངས་ཡིན་ནའི་རེད། ཡང་མཐོང་སྟངས་དེ་ཡོང་གི་རེད་བསམ་གྱི་འདུག་དེ་ནས་ད་དེབ་ཀློག་སྟངས་སྒང་ལ་ཅིག་དེབ་དེ་ག་འདྲས་ཅིག་ནང་ལོགས་ལ་འཛུལ་དགོས་མེད་དང་། དེབ་དེ་ནས་ཅིག་ཡང་ག་ཚོད་རེད། གཏིང་ཟབ་པོ་ཅིག་ག་འདྲས་ཀློག་དགོས་རེད། དེ་ག་འདྲས་ནང་དེ་ངས་ཅིག་ད་Feynman Technique དེ་ཡག་པོ་འདུག་བསམ་གྱི་འདུག་ད་Richard Feynman ཁོ་རང་རང་གིས་རྩོམ་པ་དེ་རེད། Feynman Technique དེ་ག་རེ་ཀློག་པ་ཡིན་ནའི་གི་མི་གཅིག་ལ་འགྲེལ་བཤད་རྒྱག་ཐུབ་པ་བྱེད། འགྲེལ་བཤད་རྒྱབ་དུས་གོ་བདེ་པོ་ལས་སླ་པོ་བྱས་ནས་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ཁྱེད་རང་དེབ་དེ་གི་དོན་དག་དེ་མགོ་ཚོས་པ་གཅིག་པུ་མ་ཚད། དེ་ནས་ཕར་ཕྱོགས་ལ་འགྲེལ་བཤད་གསལ་པོ་རྒྱབ་ཐུབ་དུས་ཁྱེད་རང་ཡིན་ནའི་མགོ་གསལ་པོ་ཅིག་ཚོས་ཡོད་པའི་གི་སྣང་བ་ཤར་ཡོང་གི་རེད། དེ་འདྲ་ཞིག་ཁོ་རང་གསུང་གི་འདུག་ཨ་ནི་དེབ་ཅིག་ངའི་རོགས་ཅིག་འདྲ་གསུང་གི་འདུག་དེབ་ག་འདྲ་ཞིག་ནང་ཡིན་པ་ཡིན་ནའི་གི་བརྒྱ་ཆ་80་དང་མང་ཆེ་སྔོན་ནས་གོ་མྱོང་ཡོད་པ་དང་གཞན་གྱིས་བྲིས་ཚར་ཀྱོག་ཞིག་རེད། དེབ་ཚང་མ་ནང་ལོགས་ལ་ད་རྡོག་རྡོག་སྙིང་བསྡུས་གལ་ཆེ་ཤོས་ཅིག་བརྒྱ་ཆ་20་ཙམ་ཡོད་ཀྱི་རེད། ད་འདི་ཁྱེད་རང་སྟོན་ཐུབ་པ་ཡིན་ན། འདི་མར་བརྒྱ་ཆ་20་འདི་སྒང་ཐོག་རྒྱག་ནས། ཨོ་དེབ་འདི་ནང་ལ་ང་ལེགས་བྱང་འདི་རག་ཟེར་ཏེ། དེ་འདྲའི་གནང་ཐུབ་པ་ཡིན་ན་ནི་ཕན་ཐོགས་ཆེན་པོ་ཡོད་རེད། དེབ་ཅིག་ཀློག་ནས་ཁ་བརྒྱབ་ནས་བཞག་བཞག་པ་ཡིན་ན། ད་འདི་ཀློག་དང་མ་ཀློག་གི་ཁྱད་ཡོད་མ་རེད། ག་ཅི་ཞེ་ན་རྗེས་ལ་དྲན་པ་ནི་གསོས་མ་རེད། ནས་ཀློག་ཡ་ཀློག་པ་རེད། ཡིན་ནའི་ཅིག་སོ་སོ་སོ་ཁྱད་མེད་པ་རེད་ཆགས་རེད། དྲི་བ་ལྔ་པ་དེ་ནི་དེབ་ཀློག་ནས་སོ་སོ་སྒེར་ལ་ད་ག་ཚོད་རེད། བསམ་བློ་བརྗེ་པོ་ག་འདྲ་སེ་མི་བརྗེ་པོ་ག་འདྲ་སེ་ཐེབས་པ་འདི་ག་ག་འདྲ་གནང་གི་འདུག་དེབ་ཀློག་ནས་མི་བརྗེ་པོ་ཐེབས་པ་ཟེར་དེ་ད་ཧ་ལས་པ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་གལ་ཆེ་ཤོས་དེ་དེ་འདུག་སེམས་ནང་ལོགས་ལ་ཅིག་ཆོས་བྱེད་མཁན་ཅིག་གི་ཆོས་དང་དད་པ་དེ་གི་སེམས་པ་ཅིག་ཡ་ག་ཟེར་དགོས་རེད། ཁེངས་བསྡད་པ་ཟེར་དགོས་རེད། སེམས་དེ་མར་གཏན་གཏན་ནས་རེད་སྐྱབས་བསྡད་པ་རེད་ཚོར་བ་ནང་བཞིན། དེབ་ཀློག་ཡ་དེ་གི་སོ་སོ་སེམས་ལ་ཅིག་ག་ཟེར་ད་སྤོབས་པ་སྤྲད་པ། སྙིང་སྟོབས་སྤྲད་པ། སེམས་ཤུགས་སྤྲད་པ། ནི་རང་དབང་སྤྲད་པ། བསམ་བློ་རང་དབང་སྤྲད་པ། དེ་ནས་བདེ་སྐྱིད་སྤྲད་པ། དེ་མང་པོ་ཅིག་ཁྱད་པར་འདུག་བསམ་གྱི་འདུག་ཀློག་ཡས་ཀྱི་གོམས་གཤིས་དེ་ནས་གནས་ཚུལ་ཞེ་པོ་ཅིག་བྱུང་དུས་འཛམ་གླིང་འདི་ནང་ལོགས་ལ་ད་འཛམ་གླིང་འདི་གཅིག་པུ་མ་རེད། ཅིག་དུས་ཚོད་མང་པོ་ཅིག་ལ་གནས་ཚུལ་ག་འདྲ་ཞིག་ཆགས་པ་ཡིན་ནའི་གི་དེ་ཚོ་ཚང་མ་ལོ་ཅིག་དཀའ་ངལ་སོ་སོའང་ད་དཀའ་ངལ་ཆེན་པོ་མཐོང་བ་དེ་དེབ་དང་གནས་ཚུལ་གཞན་པ་ནང་དཀའ་ངལ་མང་པོ་མཐོང་དུས་སོ་སོ་དཀའ་ངལ་དེ་ཆུང་ཆུང་མཐོང་བ་བྱས། ཡང་སོ་སོ་དཀའ་ངལ་འཕྲད་པ་དེ་མི་གཞན་པ་ཅིག་འཕྲད་ཚར་ནས་ཡང་དེ་ནས་སྦྱང་ཡ་ཡོད་པ་བྱས། ཡང་དེ་ནས་སོ་སོ་ལམ་ཁ་འགྲོ་མ་ཤེས་ག་རེ་བྱེད་དགོས་བསམ་བློ་འདུག་ནས་དེབ་ནས་སོ་སོ་བསམ་བློ་གསར་པ་བསམ་ཚུལ་གསར་པ་སྤྲད་པ་དང་། དེ་ནས་ད་མདོར་ན་ཅིག་སློབ་སྦྱོང་དང་ཤེས་ཡོན་རག་ཡས་ཀྱི་ལག་ཆ་གོང་ཁེ་ཤོས་ལས་སླ་ཤོས་འདི་དེབ་ཀློག་ཡ་དེ་རེད་ཤག་བསམ་གྱི་འདུག་དེབ་ནས་ག་རེ་ཡིན་ནའི་ཤེས་ཐུབ་ཡ་སྦྱང་ཐུབ་ཡ་ཡོད། འདི་སོ་སོ་རང་གི་དུས་ཚོད་དེ་ལྟ་ནས་འགྲོ་ཡ་ཡོད་རེད་པ། དེ་བྱས་ཙང་དེབ་ཀློག་ཡ་དེ་སྣང་ཆུང་བཏང་ཡ་ཅིག་ཅིག་རེད་མི་འདུག་བསམ་གྱི་འདུག་མཐའ་མཇུག་འདི་ལ་ད་ང་རང་ཚོའི་གི་ད་ང་དང་ང་འདྲ་བོད་པའི་གཞོན་སྐྱེས་འདི་ཚོ་ལ་དམིགས་བསལ་གྱི་ཨ་ཅག་གི་འདི་བརྒྱུད་ནས་ང་རང་ཚོ་ལ་ལེགས་བཤད་མང་པོ་ཞིག་ཐོབ་བྱས། ད་ང་རང་ལྟ་བུ་ཆ་མཚོན་པ་འདི་ནང་ལོགས་ཀྱི་དམིགས་བསལ་གྱི་དཔེ་དེབ་ཀློག་ཡས་ཀྱི་རི་ཀོ་མེན་ཌེ་ཤན་གསུམ་ཞིག་དགོས་ཤོག་རེད། ད་དཔེ་དེབ་འདི་ཚོ་གི་ལ་སྦྱང་བཤད་བྱས། ད་དེ་ག་ནང་བཞིན་གྱི་དཔེ་དེབ་ཀློག་ཡས་དེ་སོ་སོ་དང་སྒེར་དང་སྤྱི་ཚོགས་དང་ད་གང་ཅིའི་ཐད་ནས་ཚང་མ་ལ་གི་འབྲེལ་བ་འགྲོ་ཆགས་ཏེ། དཔེ་དེབ་ཀློག་ཡས་སོ་སོ་གི་མི་ཚེ་དང་ཐད་ཀར་འབྲེལ་བ་ཆགས་ཏེ་ཡོད། ད་དཔེ་དེབ་ག་འདྲས་ཀློག་དགོས་ཡོད་མེད་དང་། དཔེ་དེབ་ཀློག་ཡས་དེ་གོམས་གཤིས་བཟོ་ཡས་དང་། དཔེ་དེབ་ཀློག་ཡས་ཀྱི་ད་ང་རང་ཚོའི་ད་རྒྱ་ཆེན་པོ་བསམ་བློ་རྒྱ་ཆེ་ས་དང་དཀའ་ལས་ག་འདྲས་རྒྱག་དགོས་མེད་དེ་ཚོའི་ཐོག་ལ་ད་མང་པོ་ཞིག་ནང་ལོགས་ལ་ད་ཆ་རྐྱེན་དང་གནས་ཚུལ་མང་པོ་ཞིག་འདུག་ན། ད་ང་རང་ལ་དམིགས་བསལ་གྱི་ཕན་ཐོགས་པ་བྱུང་སོང་། ད་ག་ནང་བཞིན་གཞོན་སྐྱེས་མང་པོ་ལ་ཕན་ཐོགས་པའི་རེ་བ་བྱེད་ཀྱི་ཡོད། བྱས་ཙང་ཨ་ཅག་བདེ་ལགས་ལ་སྙིང་ཐག་པ་ནས་ང་རང་ཚོ་ལས་རིམ་འདི་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་ཆེ།